བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཡོངས་ལ་སླར་ཡང་ཡུ་ཊུབ་དྲ་ལམ་འཕྲོད་བསྟེན་གླེང་སྟེགས་ལ་ཕེབས་པར་དགའ་བསུ་ཞུ་ཡ་དང་ཆབས་ཅིག་དེ་རིང་ངས་རྣམ་པ་ཚོ་ལ་ཁྲག་ཤེད་ན་ཚ་ལ་ནི་སྨན་བཟང་ངན་སྦྱོར་བ་ད་དེ་ཚོ་ལ་དམིགས་བསལ་གྱི་སྐད་ཆ་དོན་དག་གསུམ་ཅིག་བཤད་ཡ་ཡོད་ར། དེ་ཡང་སོ་སོ་གི་དུས་རྒྱུན་ད་སྨན་ཁང་དེའི་རིང་ལ་ད་ཅིག་ནད་པ་དེ་ཚོ་ནས་སྐད་ཆ་གོ་ཨ་ནི་མཐོང་ཐོས་མྱོང་བ་མང་པོ་ཅིག་བྱུང་བའི་དེའི་བརྒྱུད་རིམ་ཁྲོད་ནས་དེ་དང་ད་གཞིར་བཞག་པའི་ཐོག་ནས་ཨ་ནི་གནད་དོན་གསུམ་ཅིག་ཞུ་བ་ཡིན་ན། དང་པོ་དེ་ཨ་ནི་ཁྲག་ཤེད་ན་ཚ་ཡོད་མཁན་དེ་ཚོ་ཨ་ནི་ན་ཚ་གཞན་པ་དང་ཏོག་ཙམ་འདྲ་ཡི་མ་རེད། ཁྲག་ཤེད་ན་ཚ་ཟེར་མཁན་དེ་ན་ཚ་ནང་ནས་འགྱུར་ལྡོག་སྐྱེན་ཤོས་ཅིག་རེད། ཕེ་ཡང་ལམ་སང་ལམ་སང་འགྱུར་བ་ཐེབས་སྡོད་ཡ་ཅིག་རེད་བ། དེ་ཡིན་པ་སོང་ཙང་ཡང་སེ་ཡང་སེ་བརྟག་དཔྱད་བྱས་དེ་ཧ་ཅང་གི་གལ་ཆེན་པོ་རེད། གང་ཡིན་ཟེར་ན་ཁྲག་ཤེད་ན་ཚ་དེ་དེ་རིང་དཔེ་དེ་ཁོ་རང་གནམ་ལ་ཟག་གནམ་ལ་དཔེ་དེ་འཕུར་བསྡད་ན་སང་ཉིན་ས་ལ་ཟག་ཟེར་གི་རེད། དོན་དག་ག་རེ་ལབ་ན་ད་དེ་རིང་དཔེ་མཐོན་པོ་ཡོང་ན་ཡང་དེ་རིང་སང་ཉིན་ཡང་ལམ་སང་མར་ཆག་འགྲོ། ཨ་ནི་དེ་དེ་རིང་སང་ཉིན་ཅིག་སྐད་ཆ་མ་རེད། ད་ལྟ་ཡང་སྐོར་སྐད་ཅིག་སྐད་ཅིག་ལ་ཡང་དེ་འདྲའི་འགྱུར་བ་འགྲོ་ཡས་ཀྱི་གནས་སྟངས་ཡོང་གི་རེད། གང་ཡིན་ཟེར་ན་ད་ལྟ་རང་སོ་སོ་སེམས་པ་ལྷོད་ལྷོད་ཅིག་སྐྱིད་པོ་ཅིག་བདེ་བོ་ཐང་པོ་གང་བསྡད་བསྡད་དུས་ཙམ་པ་ཁྲག་ཤེད་ཀྱི་ཏོག་བཏང་སྙོམས་གང་བསྡད་རེད། ཡང་ཅིག་ཞེ་སྡང་འདྲ་བོ་དང་དངངས་སྐྲག་འདྲ་བོ་དང་སེམས་མ་བདེ་བ་འདྲ་བོ་སྐྱིད་པོ་མེད་པ་འདྲ་བོ་ཅང་ཅིག་དེ་འདྲའི་འདྲ་བོ་ཅིག་སླེབས་པ་དང་རང་བཞིན་གྱིས་འཕར་འགྲོ་ཡོད་ར། དེ་ཡིན་པ་སོང་ཙང་ཁོ་ག་རེ་ཟེར་དགོས་རེད། དེང་སང་གི་ནུབ་ཕྱོགས་པ་ཚོས་མང་པོ་ཞིག་གིས་འདི་ལ་ཅིག་ནད་རྟགས་འདྲ་བོ་ཅིག་ངོས་འཛིན་བྱེད་དང་ནད་པ་ན་ཚ་མ་རེད་ནད་རྟགས་རེད་ལབ་ཆོག་ར། རྒྱུ་མཚན་གང་ཡིན་ཟེར་ན་ཁོ་ལམ་སང་ལམ་སང་འགྱུར་ལྡོག་སྐྱེན་པོ་ཅིག་ཡོད་པ་མ་གཏོགས་ཅིག་ཁོ་རྟག་པ་བརྟན་པོ་ཞིག་བསྡད་དེ་ཡོད་མ་རེད་ར། དེ་ཡིན་པ་སོང་ཙང་ཨ་ནི་ཁྲག་ཤེད་ན་ཚ་ཡོད་མཁན་ཚོས་ཀྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ག་དུས་ཆག་དང་ག་དུས་འཕར་ཟེར་འདི་ཧ་གོ་ཡ་ཡོད་མ་རེད། ཨ་ནི་ཡང་སེ་ཡང་སེ་དཔེ་བཞག་ན་ཟླ་བ་ལ་ཉུང་མཐའ་ལ་ཟླ་བ་དང་བདུན་ཕྲག་ལ་བརྟག་དཔྱད་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་དང་པོ་དེ་འདི་བྱས། གཉིས་པ་དེ་ད་ཁྲག་ཤེད་ན་ཚ་སོ་སོ་ཡོད་མཁན་ཚོས་ཀྱིས་ད་སྨན་ག་རེ་ཟ་གི་ཡོད་ར། སྨན་དེ་ལ་དཔེ་མེད་སོ་སོ་ལ་ཟུར་ཕོག་ག་རེ་ཡོང་གི་འདུག་ཚོར་བ་ག་རེ་ཡོང་གི་འདུག་ལྷག་པར་དུ་མངོན་གསལ་དོད་པོའི་གི་ཨ་ནི་ཟུར་ཕོག་ན་ཚ་རུ་ག་རེ་ཡོང་གི་ཡོད་ན་ཨ་ནི་སྨན་པ་ལ་ངེས་པར་དུ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། ང་ལ་ན་ཚ་འདི་འདྲས་ཡོང་གི་འདུག་ཁྲག་ཤེད་སྨན་ཟ་ནས་འདི་འདྲས་ཆགས་སོང་འདི་འདྲས་འདི་འདྲས་ཡོད། དེ་དཔེ་གལ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན་ཨ་ནི་ཁ་ཤས་སྨན་གཅིག་པོ་ཟ་ད་སྨན་གོ་སྤྲད་པ་དང་ཟླ་བ་དང་སྨན་དེ་ཟ་གཞན་པ་ཨ་ནི་གཞན་པ་དེ་གས་གང་ཇུས་གཏོགས་བྱེད་མི་འདུག་ར། ཨ་ནི་ན་ཚ་གཞན་པ་འདྲ་བོ་སླེབས་དུས་ད་ང་ལ་འདི་ནས་ན་ཚ་ཅིག་ཡོང་འདི་ཡང་ན་ཡི་འདུག་འདི་ཡང་ན་ཡི་འདུག་བསམ་དུས་སོ་སོ་དངངས་སྐྲག་འདྲ་བོ་ཅིག་སླེབས། ན་ཚ་འདྲ་མི་འདྲ་ཡོང་གི་འདུག་ག་རེ་ཡིན་ན་བསམ། ཨ་ནི་ཁྲག་ཤེད་སྨན་གྱི་ཟུར་ཕོག་དེ་ཚོ་ཧ་མ་གོ་བྱས་ནས་འདི་འདྲས་མང་པོ་ཡོང་གི་འདུག་ར། དེ་ཡིན་དུས་ཙམ་པ་ད་ལྟ་ངས་ཁྲག་ཤེད་སྨན་གྱི་ཟུར་ཕོག་དེ་ཅིག་རྣམ་པ་ཚོ་ཞུ་དགོས་བསམ་སོང་ར། ཁྲག་ཤེད་སྨན་གྱི་ཟུར་ཕོག་ག་འདྲས་ག་འདྲས་ཡོང་གི་རེད་ཟེར་བ་ན། དང་པོ་དེ་མགོ་ཡང་སེ་ཡང་སེ་མགོ་འཁོར་ཡ་ཅིག་ར། ཨ་ནི་མགོ་འཁྱོམ་བསྡད་ཡ་ལ་སོང་ང་ཚོ་མགོ་ནང་རླུང་ཞུགས་པ་ནང་བཞིན་ཅིག་མགོ་དེ་དཔེ་ཡང་མོ་ཡོད་བཟོ་འདྲ་མགོ་ནང་རླུང་ཞུགས་པ་ནང་བཞིན་ཡ་ཅིག་མགོ་འཁོར། དེ་ནི་གཟུགས་མར་འགྱེལ་ཡ་ཅིག་ཡོད་ར། འོ་དེ་ཡང་སེ་ཡང་སེ་ཡོང་ཡ་གི་ཉེན་ཁ་དཔེ་ཆེན་པོ་རེད། དེ་མཉམ་དུ་ཨ་ནི་མགོ་ན་ཡ་རེད་ར། མགོ་ཡང་སེ་ཡང་སེ་ན་ཡ་དེ་ཡང་ཡོང་གི་རེད་ར། འདི་ཡིན་དུས་ཙམ་པ་འདི་ཁྲག་ཤེད་སྨན་གྱི་ཟུར་ཕོག་རེད། དེ་ཡིན་ངེས་པར་དུ་ཧ་གོ་དགོས་རེད། གཉིས་པ་དེ་ཨ་ནི་གློ་སྐམ་པོ་ཅིག་རྒྱག་དེ་ཅིག་ཡོད་རེད། ཁྲག་ཤེད་ཟུར་ཕོག་ཅིག་དེ་གློ་སྐམ་པོ་ཡང་སེ་ཡང་སེ་རྒྱག་མཁན་མང་པོ་ཅིག་ཡོང་གི་འདུག་ར། འོ་དེ་ཡང་སོ་སོ་དོ་སྣང་བྱས་ཁྲག་ཤེད་སྨན་གྱི་ཟུར་ཕོག་ཡིན་པ་བྱས། ཨ་ནི་གལ་ཆེ་ཤོས་ཅིག་ད་ང་གཟུགས་པོ་ལ་ཤུགས་ཅི་ཡང་མི་འདུག་ང་ག་དུས་ཡིན་ན་ཐང་ཆད་འདུག་ཨ་ཅིག་ཨ་ནི་གཟུགས་པོ་རྒྱགས་པ་ཡོད་ན་རེད། སྐམ་པོ་ཡོད་ན་རེད། ཁྱོད་གཟུགས་པོ་ཏོག་ཙམ་འགྲིག་བསྡད་པ་ཡོད་ན་རེད། ཁྱོད་ཁྲག་ཤེད་སྨན་ཟ་མཁན་དེ་ཚོ་ལ་གཟུགས་པོ་ཤུགས་ཡོང་གི་མ་རེད་ར། གཟུགས་པོ་ལམ་སང་ལམ་སང་ཐང་ཆད་ཡ་ལ་སོགས་པ། ཨ་ནི་གཟུགས་པོ་ཅི་ཡང་ཅིག་ཤུགས་མེད། ང་ལ་ཤུགས་སྨན་ཅིག་དགོས་འདུག་དབུགས་སྨན་དེ་ག་རེ་གཟུགས་པོ་ཤུགས་ཆེན་པོ་ཡོང་ངེས་ཅིག་དགོས་འདུག་ལབ་ཡ་འདྲ་མང་ཆེ་བོ་དེ་འདྲ་བཤད་དེ་ར། དེ་ཡིན་དུས་ཙམ་པ་གཟུགས་པོ་ཤུགས་ཡོང་གི་མ་རེད། དེ་ངེས་པར་དུ་ཟུར་ཕོག་ཅིག་དེ་རེད། ངེས་པར་དུ་ཧ་གོ་བ་གལ་ཆེན་པོ་རེད། ཨ་ནི་དེའི་རྗེས་ལ་ད་རྐང་པའི་གི་དཔེ་བཞག་ན་ང་ཚོ་སློང་མོར་ཟེར་གོ་ར། འོ་དེ་ཚོ་ལ་དཔེ་བཞག་ན་ཏོག་ཙམ་སྐྲངས་བསྡད་ཡ་ར་སོ་དང་ཨ་ནི་ཆུ་སེར་བསགས་པའི་བཟོ་འདྲ་བོ་ཅིག་འདུག་མནན་པ་ཡིན་ན་ཐེབས་བསྡད་ཡ་འདྲ་བོ་ཡོད། འོ་དེ་འདྲའི་ཡོང་ངེས་ཀྱི་འདི་ཡང་ཟུར་ཕོག་ཅིག་རེད། ཁྲག་ཤེད་ན་ཚ་གི་ཟུར་ཕོག་རེད། ད་ཟུར་ཕོག་ཆེ་ཤོས་དེ་ག་རེ་ཟེར་ན་ཁྲག་ཤེད་སྨན་ཟ་བ་དང་ཁྲག་ཤེད་དཔེ་དེ་མར་ལ་ལྷུང་འགྲོ་རེད། དཔེ་དེ་low blood pressure། Low blood pressure ཆགས་ན་ག་རེ་བྱེད་རེད། ད་ཡང་མགོ་འཁོར་ཡ་དང་ད་ད་གི་ནད་རྟགས་མང་པོ་དེ་ཆ་ཚང་ག་རེ་བྱེད་ཡོང་གི་རེད་ཟེར་ན་གཙོ་བོ་དེ་ཁྲག་ཤེད་སྨན་ཟ་མཁན་མང་ཆེ་ཁྲག་ཤེད་དཔེ་གི་མར་ཆག་འགྲོ་གི་རེད། རེད་བ། ཁྲག་ཤེད་མར་ཆག་དཔེ་དེ་ཁོ་རང་མར་དམའ་བོ་ཆགས་ཡ་ཅིག་ར། དེ་དམའ་བོ་ཆགས་ན་ཡང་དེ་ལ་བབས་པའི་ཡང་ནད་རྟགས་རང་བཞིན་འཁོར་ཡོང་གི་ར། དེ་ཡིན་དུས་ཙམ་པ་ཁྲག་ཤེད་སྨན་ཟེར་མཁན་དེ་ག་ལབ་དགོས་རེད། ཅིག་ཁྱོད་རང་མིག་བཙུམ་ནས་ཟླ་བ་ལོ་དང་ཟླ་བ་ད་ཁྲག་ཤེད་ཡོད་བསམ་ནས་ཟ་བསྡད་ཡ་ཡོད་མ་རེད། བརྟག་དཔྱད་བྱེད་དགོས་རེད། ང་རང་གི་ཚོར་སྣང་ལ་ཡིན་དཔེ་བཞག་ན་དེ་ནད་པ་མང་པོ་ཅིག་སླེབས་ཀྱི་འདུག་ར། ད་ཁྲག་ཤེད་སྨན་ཟ་བསྡད་མཁན་ཅིག་འདུག་ད་རྩ་ནས་དཔེ་དེ་ཁོ་རང་ཁྲག་ཤེད་དམའ་བོ་ཡོད་པའི་བཟོ་འདྲ་ཅིག་ཡང་ཁྲག་ཤེད་སྨན་ཟ་དགོས་ལབ་བསྡད་འདུག་ར། དེ་ཡིན་དུས་ཙམ་པ་ཨ་ནི་ཁྲག་ཤེད་སྨན་དུས་རྒྱུན་ཟ་བསྡད་མཁན་མང་ཆེ་བ་ལ་ཁྲག་ཤེད་དམའ་བོ་ཆགས་བསྡད་ཡོད་རྐྱང་རྐྱང་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོ་གི་གལ་ཆེ་ཤོས་དེ་དུས་རྒྱུན་ཟས་དང་སྤྱོད་ལམ་འདི་ལ་ཡག་པོ་བྱས་ནས་བྱས་པ་ན་ཁྲག་ཤེད་བཏང་སྙོམས་ལ་བསྡད་ཐུབ་ཀྱི་མ་གཏོགས་ཁྲག་ཤེད་སྨན་ཟ་བ་ཡིན་ན་ཡང་ན་ནི་རྦད་དེ་འཕར་ཏེ་ཡང་ན་རྦད་དེ་ཆག་བསྡད་ཀྱི་རེད། རེད་བ། འོ་དེ་ཡིན་དུས་ཙམ་པ་ད་ཁོ་དེ་རང་བཞིན་མ་ར་ཁོ་natural ཟེར་བ་རེད། Natural རང་བཞིན་དེ་མ་ཡིན་དུས་artificial རྫུན་མ་ཅིག་ཡིན་ཚར་དུས་ཁོ་རྟག་པ་བརྟན་པོ་རྩ་བ་རང་ནས་ཡོད་མ་རེད། ག་དུས་ཆག་དང་ག་དུས། དེ་ཡིན་དུས་ཡང་སེ་ཡང་སེ་བརྟག་དཔྱད་བྱས་ཏེ་ཧ་ཅང་གི་གལ་ཆེན་པོ་རེད་ཁྲག་ཤེད། ཨ་ནི་འདི་དང་མཉམ་དུ་ད་ལྟ་ཁྲག་ཤེད་ གི་སྨན་ཟ་མཁན་དེ་ཚོ་ལ་དམིགས་བསལ་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་མཁལ་མ་ལ་མཁལ་མ་གི་བྱེད་ལས་བརྗོད་ར་འདི་ལ་འགྱུར་ལྡོག་དཔེ་བཏང་གི་རེད་ར། ཨ་ནི་སྐབས་རེ་གཅིན་པ་ཡང་སེ་ཡང་སེ་བབས་བསྡད་ཡོད་ལ་སོགས་པ་དང་། ཡང་སྐབས་རེ་གཅིན་པ་ཏོག་ཙམ་འགག་བསྡད་པའི་བཟོ་འདྲ་བོ་ཅིག་ཡང་མང་ཆེ་བ་ལ་གཅིན་པ་ཡང་སེ་ཡང་སེ་བབས་པས་དེ་དཔེ་ཡོང་གི་འདུག་ར། འདི་ག་རེ་ཟེར་ན་ཁྲག་ཤེད་སྨན་གྱི་ཟུར་ཕོག་རང་རེད། དེ་ཡང་ཧ་གོ། ག་རེ་ཟེར་ན་ཁོ་མཁལ་མའི་གི་བྱེད་ལས་ལ་ཨ་ནི་ཁོ་དཔེ་འགྱུར་བ་ཤུགས་ཆེན་པོ་ཞིག་བཏང་གི་རེད། ད་ངས་ཁྲག་ཤེད་སྨན་གྱི་ཟུར་ཕོག་འདི་ཡོང་དགོས་རྒྱུ་མཚན་ག་རེ་ཟེར་ན། དང་པོ་ང་ཚོ་ནད་རྣམས་ཀུན་གྱི་རྒྱུ་ནི་གཅིག་པོ་སྟེ། བདག་མེད་དོན་མ་ཤེས་པའི་མ་རིག་ཅེས། དང་པོ་ང་ཚོ་མ་རིག་པ་ཟེར་ཧ་མ་གོ་བ་དེ་ང་ཚོ་ཨིག་ནོ་རེན་སི་ལབ་ཡོད་དོ། ད་དེ་ན་ཚའི་སྐོར་ལ་སོ་སོ་ལ་ཨ་ཝེར་ནེ་སི་ཟེར་བ་ར་ཨིན་སྐད་ཐོག་བཤད་ན། དེ་མེད་དུས་ཙམ་པ་རང་བཞིན་གྱིས་སོ་སོ་ལ་དངངས་སྐྲག་དང་ཞེད་སྣང་དང་འོ་དེ་འདྲ་མང་པོ་བྱས། དེ་མཉམ་དུ་ནོར་འཁྲུལ་ཡང་མང་བ་བྱེད་ཡས་ཀྱི་ཉེན་ཁ་ཡོད་རེད། ད་འདི་ཚོའི་ན་ཚ་ཨོ་ཁྲག་ཤེད་སྨན་ཟ་ན་འདི་འདྲ་ཆགས་ཀྱི་འདུག་ཨ། འདི་འདྲ་ཆགས་ཀྱི་འདུག་ཨ་ལབ་དུས། ཨོ་ཁྲག་ཤེད་སྨན་ཟེར་མཁན་དེ་ན་ཚ་ཟེར་མཁན་དེ་དམིགས་བསལ་ན་ཚ་གཞན་དང་མ་འདྲ་བ་དེ་འདྲ་ཞིག་རེད་འདུག་ཨ་ཟེར། སོ་སོ་ལ་ཏོག་ཙམ་གྱི་ག་རེ་ཟེར་དགོས་རེད། ཏོག་ཙམ་གྱི་ག་རེ་ཟེར་གོ་རྟོགས་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ན་ཚ་དེ་སྔོན་འགོག་བྱེད་ན་རེད། ན་ཚ་དེ་ལ་ཅིག་ད་ཏོག་ཤུགས་ཆེན་པོ་ཡོད་ན་ཡ་མ་བཏང་ཡ་ཅིག་ཁོ་བཀག་འགོག་བྱེད་ཡ་ཡིན་ན་རེད། ཆ་ཚང་ལ་ཕན་ཐོགས་ཀྱི་རེད། མདོར་ན་ཨ་ནི་ན་ཚ་ག་འདྲ་འདྲ་བོ་ཅིག་ཡིན་ན་དེའི་སྐོར་ལ་ཅིག་སྨན་ཟ་གི་ཡོད་ན་རེད། དེ་ཚོ་ལ་སོ་སོ་ཏོག་ཙམ་དེང་སང་མང་ཆེ་སློབ་སྦྱོང་ཤེས་མཁན་རྐྱང་རྐྱང་ར། སོ་སོ་སློབ་སྦྱོང་མ་ཤེས་ན་གཡས་གཡོན་ལ་སློབ་སྦྱོང་ཤེས་མཁན་ག་ཚོད་ག་ཚོད་ཡོད་ར། ན་ཚ་སྨན་འདི་ཟ་ན་ཟུར་ཕོག་ག་རེ་ཡོང་གི་འདུག་སྨན་འདི་ཡི་སྐྱོན་བྱས་ནས་ག་རེ་ཡོང་གི་ཡོད་ས་རེད། དེ་མིན་གྱི་ཨ་ནི་ད་ཁྲག་ཤེད་སྨན་ཟ་བསྡད་ཡོད་རེད། ད་གཟུགས་པོ་ཤུགས་མི་འདུག་ག་རེ་མི་འདུག་གཉིད་མི་འདུག་གཅིག་ན་ཡི་འདུག་གསུམ་ན་ཡི་འདུག་ལ། ན་ཚ་ང་ཚོ་འདི་ལ་ག་རེ་ཟེར་དགོས་རེད། ན་ཚ་གཅིག་གིས་ན་ཚ་གཞན་པ་མང་པོ་མང་པོ་ཞིག་སློང་བསྡད་ཡོད་ཅེས་ར། འོ་དེ་འདྲ་རང་བཞིན་གྱིས་ཡོང་གི་རེད་ད། འོ་དེ་ཡིན་དུས་ཙམ་པ། རྣམ་པ་ཚོ་ཚང་མས་ཀྱི་ཨ་ནི་འདི་བརྙན་ཐུང་འདི་དམིགས་བསལ་གྱི་ཁྲག་ཤེད་སྨན་ཟ་མཁན་དང་སོ་སོ་གྲོགས་པོ་གྲོགས་མོ་ཉེ་འབྲེལ་སྤུན་མཆེད་ག་རེ་མ་གཏོགས་ག་རེ་ཡིན་ན་ར། ཨ་ནི་སོ་སོ་གི་བརྒྱུད་སྐུལ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་ར། འོ་དེ་ཙམ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལས་དོན་བྱེད་མི་ནང་མཇལ་ཡོང་། ངའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན་མི་ལ་གཙོ་བོ་ག་རེ་ཟེར་བ་ད་འཕྲོད་བསྟེན་གྱི་གོ་རྟོགས་རང་སྤེལ་ཡས་དེ་ར། གོ་རྟོགས་དེ་གང་ཡིན་ཟེར་ན་གོ་རྟོགས་ཡག་པོ་ཡོད་པ་ཡིན་ན་ན་ཚ་དུ་མ་སོང་ན་70%ད་མེད་པ་ཆགས་ཀྱི་རེད། དངོས་གནས་རེད་ད། མང་ཆེ་བ་ག་རེ་ཟེར་བ་སོ་སོར་གོ་རྟོགས་ཅི་ཡང་མེད། སོ་སོ་གས་གང་མགོ་མ་ཚོས་ནོར་འཁྲུལ་རྐྱང་རྐྱང་བྱེད་བསྡད་ཀྱི་རེད། དེའི་རྐྱེན་གྱིས་ཡོང་གི་ར། ཨོ། Ignorance is the root cause of all the diseases ཟེར་ཨིན་སྐད་ཐོག་བྱས་ན། ད་ང་ཚོ་མ་རིག་པ་ཟེར་མཁན་ཅིག་ཡོད་ར། དེ་ཧ་མ་གོ་བ་དང་ཨ་ནི་མ་རྟོགས་པ་མ་ཤེས་པ། འོ་དེ་གིས་ན་ཚ་ཚང་མའི་གི་རྒྱུ་གཙོ་བོ་ཅིག་དེ་རང་ཆགས་ཀྱི་རེད། དེ་ཡིན་དུས་ཙམ་པ་ངའི་ན་ཚ་ག་འདྲ་ཡིན་པ་དང་སྨན་འདི་ཚོ་ཟ་འདི་ཚོ་ད་གང་ལྟར་ཀྱང་ཨ་ནི་གསོ་བ་རིག་པ་དང་ཨ་ནི་ཕྱི་ལུགས་གཉིས་ཀར་གྱི་ཐོག་ནས་ད་ག་རེ་ཟེར་དགོས་རེད། ཅིག་ནད་པ་ཚོ་ལ་ནད་པ་ཟེར་ན་མི་འདུག་ཨ་ནི་ལུས་སྤྱིར་བཏང་གི་ལུས་བདེ་ཐང་གནས་ཡག་དང་ལྷག་པར་དུ་ཨ་ནི་ད་ལྟ་སྨན་ཟ་མཁན་རིགས་དང་དེ་ཚོ་ལ་ཅིག་ནོར་འཁྲུལ་ག་རེ་ཤོར་གྱི་ཡོད་པ་འོ་དེ་ཚོ་ལ་གོ་རྟོགས་སྤྲད་འབད་བརྩོན་བྱེད་ཡས་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སླར་ཡང་ལས་དོན་བྱེད་མི་ནང་མཇལ་ཡོང་། ཐུགས་རྗེ་ཆེ།